ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་3པའི་ཚེས་2ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ད་ག་ཟེར་ཏེ་ད་ཨི་རན་དང་ཨ་ནི་ཨི་ཛི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ག་ད་ཅིག་ད་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་དེང་དུ་དེ་རེད་སོང་ཙང་ད་དེའི་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆ་ག་ད་ཅིག་སྐར་མ་སྐར་མ་ལ་ད་ཅིག་གནས་ཚུལ་གསར་བ་ཡིན་ན་རེད། ཡང་མ་ག་ད་ཅིག་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་རེད་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ཅིག་མགོ་ཅིག་ཚད་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཨ་ནི་མགོ་ནས་དེར་ད་ཅིག་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་ཏེ་ད་ཨི་ཛི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་དེར་ད་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་1གི་དེར་ད་ཅིག་མཚན་དཀྱིལ་མ་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་1ཉིན་སོགས་ལ་ཨ་ནི་ཨ་རི་དེར་ད་ཅིག་མཚོ་དམག་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མཚོ་དམག་ལ་དྲག་རྒོལ་ཤུགས་ཆེ་བོ་ཞེ་བོ་བྱས་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས། ཨ་ནི་ད་འདི་ད་ལྟ་དྲག་རྒོལ་བྱས་སོང་ནང་ལ་ཨ་ནི་ཨ་རི་དེར་ད་ཅིག་མཚོ་དམག་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་དགུ་ཙམ་ཅིག་ག་ད་ཅིག་མཚོ་ནང་ལ་བསྟིམས་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་བཞག་ད་དེ་ཚོ་ལ་ལྟ་ཡོད་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨི་རན་དང་ཨ་རི་ཨི་ཛི་རལ་ཁོང་ཚོ་གསུམ་བར་གྱི་དམག་འཐབ་དེ་ཡང་རྦད་དེ་ད་ཅིག་གང་ལྟར་ཁོ་ཁ་ཕྱོགས་གཅིག་ཙམ་མ་ཡིན་པ་གང་ལྟར་ཕྱོགས་མང་པོ་ནས་ཞེ་བོ་ཅིག་གང་ལྟར་འཛིང་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་བྱས། ད་དེ་ཡང་དང་པོ་དེ་ལ་ཨ་རི་དང་ཨི་ཛི་རལ་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་སྐམ་ས་ཆེན་མོ་ནང་ལ་ད་ག་ཚོད་ཅིག་གཏོར་གྱི་ཡོད་རེད། ཁ་སང་རྦད་དེ་ཚེས་1ཁོ་རང་ནང་ལ་རྦད་དེ་ཕལ་ཆེར་ད་གཏོར་སྐྱོན་ཐེངས་མ་རྦད་དེ་1000ལ་བརྒལ་བ་དེ་འདྲ་ཅིག་བཏང་ཚར་འདུག་བ། ད་དེ་ཡང་དཔེར་ན་ཁ་སང་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་གཏོར་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་གསར་བརྗེ་དམག་མི་དེར་ད་ཅིག་ལས་ཁུངས་ལྟེ་བ་རུ་ད་དེ་ཚོ་ལ་གང་ལྟར་གཏོར་སྐྱོན་དེ་འདྲ་བཏང་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་དེ་འདྲ་ཅིག་བྱེད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་ད་ལའི་ག་ལ་ད་ཅིག་དམག་འཁྲུག་དེ་གང་ལྟར་ལས་སླ་ལ་མཇུག་སྒྲིལ་ཏིས་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་དཔེར་ན་ཁག་པོ་ཡིན་དང་མིན་དེ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ཕལ་ཆེར་དེ་རིང་ཡང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་1ཉིན་སོགས་ལ་ཨ་ནི་ཁ་ཆེ་ས་ཁུལ་ཁྱོན་ཡོངས་ནང་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་དམག་སྒར་ཚང་མ་ལ་དེ་རེད་སྟངས་འཛིན་བྱེད་མཁན་གྱི་ད་ལས་ཁུངས་ལྟེ་བ་དེ་ད་སེན་ཀོམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཁ་སང་ཨི་རན་དེ་རེད་ད་ཅིག་གཏོར་སྐྱོན་སོང་ནང་ལ་ཨ་ནི་ཨ་རི་གི་དམག་མི་གསུམ་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་དམག་མི་ལྔ་ཙམ་ལ་ཕེ་རྨས་སྐྱོན་ཕོག་ཡོད་དེ་འདྲའི་གསལ་བསྒྲགས་བྱས་སོང་། འོ་ད་དེ་གསལ་བསྒྲགས་བྱས་སོང་ལ་ཨ་ནི་འགོ་ནས་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་ག་རེ་བྱས། ད་དེ་གང་ལྟར་ག་ད་དེ་གི་དམག་མི་ཚོ་ཨ་ནི་ཨ་རི་ལ་ནི་མི་མང་དང་རྒྱལ་ཁབ་ཆེད་དུ་གྲོངས་རེད། ཨ་ནི་གྲོངས་ཡ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་འདྲ་བོ་དེ་འདྲ་གི་ད་གང་ལྟར་བློ་སྟོབས་ཡོད་རྒྱུ་དམག་མི་ཡོད་པ་ལ་བལྟས་ཀྱང་ཨ་ནི་ཨ་རི་ལ་ནི་ད་ལྟ་བར་དུ་གང་ལྟར་སྟོབས་ཆེན་གྱི་རྒྱལ་ཁབ་ཆགས་ཡོད་རེད། ད་དེ་འདྲའི་སྟོབས་ཆེན་རྒྱལ་ཁབ་ཆགས་ཡོད་པ་ནི་ད་གང་ལྟར་ད་ལས་ད་ལྟ་ཨི་རན་དང་ཨ་རི་ཨི་ཛི་རལ་ཁོང་ཚོ་དམག་འཁྲུག་ནང་ལ་ད་རུང་གང་ལྟར་ཨ་རི་དམག་མི་ལ་ཤི་རྨས་ཡོང་གི་རེད། ད་འདི་ག་རེ་ཟེར་ན་གང་ལྟར་ཨི་རན་གྱི་ད་གཏོར་སྐྱོན་དེ་གང་ལྟར་ཤུགས་ཆེར་འགྲོ་དེར་སོང་ཙང་ཨ་ནི་ཤི་རྨས་ཡོང་ཡ་དེ་གཏན་འཁེལ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཨི་རན་དང་ཨི་ཛི་རལ་ཨ་རི་ཁོང་ཚོ་གསུམ་བར་གྱི་ད་ཅིག་དམག་འཁྲུག་ཡིན་ནའི་གང་ལྟར་དེ་གི་དཀའ་རྙོག་དེ་ཕལ་ཆེར་བདུན་ཕྲག་བཞི་ཙམ་འགྲོ་མདོག་ཁ་པོ་རེད་ལབ་དེ་འདྲའི་གང་ལྟར་གསལ་བསྒྲགས་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཅིག་བྱེད་བྱ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དམག་འཁྲུག་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་འདྲ་བོ་ཅིག་རེད་བྱས། ད་དེ་དཔེར་ན་ཞེད་སྣང་ཚ་བོ་ཡིན་དང་མིན་དེ་ད་ད་ལས་ཀྱི་དམག་འཁྲུག་དེ་འགོ་ཚུགས་བྱས་ད་དེ་རིང་དུ་ད་ཉི་མ་གསུམ་པ་དེ་འགྲོ་ཡི་རེད། ད་ཉི་མ་གསུམ་པ་སོང་ན་ལ་ད་ཕན་ཚུན་གཉིས་བར་ལ་གཏོར་སྐྱོན་དེ་ག་ཚོད་བཏང་གི་འདུག་ད་དཔེར་ན་ཨི་རན་དང་ཨ་རི་གིས་ད་ཕར་ཨི་ཛི་རལ་ག་ཚོད་ཨ་རི་དང་ཨི་ཛི་རལ་གྱིས་ཨི་རན་ལ་ད་གཏོར་སྐྱོན་དེ་ཡིན་པ་ཆོག་ད་ད་ལྟའི་ཆར་ཨི་རན་ངོས་ནས་ཁོང་ཚོ་ལ་ཚུར་ཁས་ལེན་ལོག་སྟངས་དེ་ད་ཞེད་སྣང་ཚ་རུ་བཏང་གི་འདུག་བ། ཞེད་སྣང་ཚ་རུ་བཏང་གི་ཡོད་དང་མེད་དེ་ད་ད་ལྟའི་ཆར་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་ཁས་ལེན་ལོག་པའི་ཆེད་དུ་ད་ཁ་ཆེ་གི་དེར་ད་ཅིག་ས་ཁུལ་ནང་ལ་ཡོད་རྒྱུ་གི་ཨ་རིའི་མཁའ་དམག་ག་ལ་ལྟེ་གནས་ཡིན་ན་རེད། ཡང་མ་མཚོ་དམག་ལྟེ་གནས་དེ་ཙམ་མ་ཡིན་པ་གང་ལྟར་ད་དམག་སྒར་སོགས་ལ་གཏོར་སྐྱོན་བཏང་གི་འདུག་བ། ད་ཡིན་ན་དེ་ད་ལྟའི་ཆར་གཏོར་སྐྱོན་བཏང་སྟངས་དེ་ད་ལྟ་ཁ་སང་གཏོར་སྐྱོན་དང་མ་འདྲ་བ་ད་ལྟའི་ཆར་ལ་ཁོ་ཚོ་ངོས་ནས་ད་དེ་གི་རྒྱལ་ཁབ་སོགས་ནང་ལ་ཡོད་རྒྱུ་གི་ཚོང་གི་ལྟེ་གནས་གལ་ཆེ་གྲུ་ཁ་ཨ་ནི་མི་མང་དཀྱུས་མ་དེ་ཚོ་ལ་ད་ཨི་རན་གྱི་གཏོར་སྐྱོན་དེ་བཏང་གི་འདུག་བ། འོ་དེ་འདྲ་སོང་ཙང་ད་དེའི་ཤུགས་ལ་དམག་དེ་ཛ་དྲག་རུ་བཏང་གི་ཡོད་རེད་བ། ད་ཁ་སང་དུ་ཨི་རན་ལ་ཡ་བྱས་ན་དེ་རྒྱལ་ཁབ་ཚོ་ང་ཚོ་གི་གྲོགས་པོ་རེད། ཁོ་ཚོ་ལ་ང་ཚོ་གཏོར་སྐྱོན་བཏང་གི་རྒྱུ་མཚན་དེར་གལ་མེད། ཨ་ནི་ང་ཚོ་དམིགས་ཡུལ་དེ་རྦད་དེ་དེའི་ནང་ལ་ཡོད་རྒྱུ་གི་ཨ་རི་གི་ལྟེ་གནས་སུ་མ་གཏོགས་ཁོ་ཚོ་ལ་བསྡད་ཀྱི་མེད་ལབ་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆར་ཨི་རན་གྱི་གཏོར་སྐྱོན་ཚོ་རྦད་ཛ་དྲག་རུ་བཏང་གི་འདུག་ད་དེ་སྐབས་དུ་བེ་རེད། ཀ་ཏར་རེད། ཀུ་ཝེ་ཏི་དེ་ཚོ་ནང་ད་གང་ཚོད་གཏོར་སྐྱོན་བཏང་གི་འདུག་འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཛ་དྲག་པོ་ཨ་ནི་ཛ་དྲག་པོ་ཙམ་མ་ཡིན་པ་ད་མཐའ་མ་དུ་ཨི་རན་གྱི་དེ་ལ་གཏོར་སྐྱོན་མུ་མཐུད་བཏང་ཐུབ་ན་ཨ་ནི་ཨ་རི་དང་ཨི་ཛི་རལ་ཙམ་མ་ཡིན་པ་དེ་གི་རྒྱལ་ཁབ་ཚོ་ནས་ཨི་རན་ལ་ཕར་ཁས་ལེན་ལོག་པ་གི་ཉེན་ཁ་སླེབས་འདུག་བ། ད་ད་ཁ་སང་ཚེས་1དང་དེ་རིང་དུ་ལ་ཡི་འདུག་གང་ལྟར་ཁོང་ཚོ་གིས་ད་གང་ལྟར་ཕར་ཨི་རན་ལ་ཁས་ལེན་ལོག་མ་ལོག་ཡང་མ་དེ་ལ་གཞིགས་པའི་ཡ་ལན་ཅིག་སྤྲད་ཡ་ལན་ག་རེ་སྤྲད་མ་སྤྲད་དེ་ཁོང་ཚོ་གི་ སྒྲོག་ཙེ་སྒང་ལ་ཡག་རེད་ལབ་མཁན་དེ་འདྲའི་སྐད་ཆ་ཁོང་ཚོ་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་ག་ད་དམག་དེ་ཞེ་པོ་ཅིག་གང་ལྟར་ད་ཛ་དྲག་པོ་ཅིག་ཆགས་ད་ཅིག་ད་དེ་ཡང་དཔེར་ན་ད་ལྟའི་ཆ་ལ་ཨི་རན་ཨི་ཛི་རལ་ཨ་རི་ཁོང་ཚོ་གསུམ་མ་ཙམ་མ་ཡིན་པ་ད་ཧེ་སི་བྷོ་ལ་ཡང་དེའི་ནང་ལ་འཛུལ་ཡ་འགོ་བཙུགས་ཚར་འདུག་བ། ག་ཟེར་ན་ད་ཁ་སང་ཚེས་28་ཀྱི་ཉིན་ཚོ་ལ་ཨ་ནི་ཨི་ཛི་རལ་གྱི་གཏོར་སྐྱོན་ནང་ལ་ཨི་རན་གྱིས་བྱས་པའི་ཨ་ཡ་ཏོ་ལ་ཧ་མེ་ནི་བསད་རོ། ཨ་དེ་ཧ་མེ་ནི་བསད་ཚོ་ལ་ད་ཧེ་སི་བྷོ་ལ་གིས་ཁས་ལེན་ལོག་ཁ་བྱས་འདུག་ད་ཁ་སང་ཕལ་ཆེར་ཚེས་1་གི་མཚན་དཀྱིལ་མ་ཡིན་དེ་རིང་ད་ལྟ་ཚེས་2་ཀྱི་ཞོགས་པ་ཚོ་ལ་ཧེ་སི་བྷོ་ལ་གི་ངོས་ནས་ཚུར་ཨི་ཛི་རལ་ལ་གཏོར་སྐྱོན་བཏང་འགོ་བཙུགས་ཚར་འདུག་བ། ཨ་ནི་ཧེ་སི་བྷོ་ལ་ངོས་ནས་ཚུར་ཨི་ཛི་རལ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨི་ཛི་རལ་ངོས་ནས་དེ་རིང་ཐོག་ཕར་རྦད་དེ་ཧེ་སི་བྷོ་ལ་གཏོར་སྐྱོན་བཏང་རྗེས་ཡང་ལེ་བྷ་ནན་གྱི་མི་མང་པོ་བསད་ཚར་འདུག་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་གང་ལྟར་དམག་དེ་རྦད་དེ་རྒྱ་ཆེ་རུ་བཏང་བསྡད་འདུག་བ། རོ་ད་དེ་དཔེར་ན་ཧེ་སི་བྷོ་ལ་གིས་ཨི་ཛི་རལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་འདྲ་ཨི་རན་གྱི་ནང་ལ་ཨི་རག་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིས་བསད་བཞག་རྒྱུ་ད་ཡང་དམག་མི་ཚོགས་པ་བཟུང་ཡས་ནས་ཨ་ནི་ཨི་རག་ནང་ལ་ཡོད་རྒྱུ་ཨ་རིའི་གང་ལྟར་དམག་སྒར་ཚོ་གཏོར་སྐྱོན་མུ་མཐུད་བཏང་གི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལྟ་ཡའི་སྐབས་སུ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ལྟའི་ཆར་ཨི་རན་ངོས་ནས་ཨ་ནི་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་ཨ་རིའི་དམག་སྒར་དང་ད་ཅིག་དེ་ཚོ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཨ་རི་ཁ་ས་དེ་ཁ་ཆེ་གི་རྒྱལ་ཁབ་ཀུ་ཝེད་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་གི་གཞུང་ཚབ་ཁང་ལ་ཨི་རན་གྱིས་ད་གཏོར་སྐྱོན་དེ་འདྲ་བཏང་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལྟ་ཡའི་སྐབས་སུ་ད་ག་ལ་གང་འཚམ་ཛ་དྲག་པོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་གང་ལྟར་ད་ད་ལྟ་ཀུ་ཝེད་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་གཞུང་ཚབ་ལ་ད་ཨི་རན་གྱི་མི་མེད་གནམ་གྲུ་གི་གཏོར་སྐྱོན་བཏང་ཐབས་ཤེས་བྱས་པར་བརྟེན་བྱས་ད་དེ་རིང་དུ་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་གི་ཨ་རིའི་མི་མང་ཚོ་ཉེན་སྐྱོབ་བྱེད་ཀྱི་ད་གང་ལྟར་ཉེན་གཡོལ་ལ་འགྲོ་དགོས་ཡོད་དེ་འདྲ་ཡང་བས་ད་ཅིག་ཁ་ལོ་ང་ཚོ་གསལ་བསྒྲགས་སོགས་བྱས་ཡོད་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་ཡིན་མ་གཏོགས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ད་ཕལ་ཆེར་དེ་རིང་རང་རེད་ཤག་དེ་རིང་ཕལ་ཆེར་ད་ཞོགས་པ་དེ་འདྲ་ཅིག་ལ་ཡིན་ས་རེད། ད་འདི་ཀུ་ཝེད་ཀྱི་ནང་ལ་ཨ་ནི་ཨ་རི་དེ་རེད། ད་ཅིག་དམག་གི་གནམ་གྲུ་F-15་ཅིག་ད་ས་ལ་ཟགས་ཡོད་ཁ་ཟགས་ཡོད་དེ་རེད་ན་གནས་ཚུལ་ཐོན་གྱི་འདུག་བ། ད་གནས་ཚུལ་དེ་ཙམ་མ་ཡིན་པ་ང་ཚོ་བརྙན་ཐུང་དང་པར་ཚང་མ་ཐོན་གྱི་འདུག་བ། རོ་ད་དེ་ད་གནམ་གྲུ་ཕར་ད་ས་ལ་ཟགས་ཡ་དེ་ག་ལ་ཨི་རན་གཞུང་གི་ས་ག་ལ་ད་འདི་ཨི་རན་གྱིས་གཏོར་ཡིན་ལབ་རེད། ག་ད་ཨི་རན་གྱིས་ད་མེ་ཤུགས་འཕུར་མདེལ་གཏོར་ཡིན་ལབ་འདུག་ཡིན་ན་ཡང་གནས་ཚུལ་ཁ་ཤས་ལྟ་སྐབས་སུ་དེ་ཨི་རན་གྱིས་གཏོར་རྒྱུ་གལ་མ་ཡིན་པ་ད་འདི་གང་ལྟར་ཁོ་ད་ལྟའི་ཆ་ལ་ཕར་ཨི་རན་གྱིས་ད་མེ་ཤུགས་འཕུར་མདེལ་དང་ད་དེ་མང་པོ་ཡོང་སྐབས་སུ་ཕ་གི་ནང་ལ་ཡང་མཚོན་ཆ་བཀག་ཉར་མ་ལག་གི་ལས་ཀ་མང་པོ་བྱུང་། ད་དེ་འདྲ་མཚོན་ཆ་བཀག་ཉར་ལས་ཀ་མང་པོ་བྱེད་སྐབས་སུ་ད་གང་ལྟར་སོ་སོ་གི་གང་ལྟར་ད་མེ་ཤུགས་འཕུར་མདེལ་དེ་འདྲ་གང་ལྟར་དེ་གནམ་གྲུ་དེ་ལ་འཁེལ་བྱས་ནི་ཟགས་ཡིན་ས་རེད་ལ་ཡང་དེ་འདྲའི་གང་ལྟར་ཕར་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་གྱི་འདུག་ད་ཡིན་ན་གང་ལྟར་ག་རེ་མ་དེ་འདྲའི་གང་ལྟར་གནམ་གྲུ་ཅིག་ཟགས་ཡོད། ཨ་ནི་དེ་ཙམ་མ་ཡིན་པ་ཕལ་ཆེར་F-15་ད་གང་ལྟར་ཨ་རི་ཁོ་རང་ཚོ་མཚོན་ཆ་དེ་ནང་ལ་ཡང་མ་གང་ལྟར་ད་ཨི་རན་གང་ལྟར་སུས་གཏོར་མ་ད་ད་ལི་གཏོར་བའི་དང་པོ་དེ་རེད་ཡིན་པའི་དེ་འདྲའི་གནས་ཚུལ། ཨ་ནི་དེ་གི་མཉམ་དུ་F-15་ནང་ལ་ཕལ་ཆེར་ད་དེ་བཏང་མཁན་ཁ་ལོ་བ་གཉིས་ཡོད་ས། ད་ཡིན་ན་ཁ་ལོ་བ་གཉིས་ཆ་གང་ལྟར་བདེ་འཇགས་ངང་ནས་ད་ཅིག་གང་ལྟར་ད་ཨི་ཇི་ག་མ་ཟད་ཨི་ཇེག་ཤན་རོ། ཨི་ཇེག་ཤན་ལབ་སྐབས་སུ་མཚམས་མཚམས་གནམ་གྲུ་དེ་གཏོར་བའི་སྐབས་སུ་ཨ་ནི་ཁོ་རང་ཁ་ལོ་བ་རང་བཞིན་གནམ་གྲུ་དང་ཁ་བྲལ་ནས་འགྲོ་ཡི་འདུག་འོ་དེ་འདྲ་འདྲ་འགྲོ་ཡི་དེ་འདྲའི་གནས་སྟངས་ཅིག་རེད་ཡོད། དེར་སོང་ད་གང་ལྟར་དེ་འདྲའི་གི་གནམ་གྲུ་ཅིག་ལ་དཀའ་ངལ་འཕྲད་ཡོད་དེ་འདྲའི་གནས་ཚུལ་ཅིག་རེད་ཤག་ད་དེ་མཉམ་དུ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་1་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཅིག་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཊུ་རུཐ་སོ་ཤལ་ནང་ལ་ཨ་ནི་ཡི་གེ་ཅིག་ག་རེ་བྲིས་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨི་རན་ཕྱོགས་ནས་ཨ་ནི་ཨ་རི་མཉམ་དུ་གྲོས་བསྡུར་བྱེད་ཀྱི་འདོད་པ་བྱེད་འདུག་ད་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་ཅིག་བྱས། ད་དེའི་གྲོས་བསྡུར་དེ་འགོ་ནས་ཡ་གང་ལྟར་ད་ཅིག་འགོ་བཙུགས་པའི་ཐབས་ཤེས་བྱེད་འདུག་ཨ་ནི་དེ་ཁོ་ཚོ་ཐབས་ཤེས་བྱས་ན་ནང་ད་གི་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་ང་དེ་ལ་རྒྱབ་སྐྱོར་ཡོད་དེ་འདྲའི་ཡི་གེ་ཅིག་བྲིས་འདུག་བ། ད་ཡིན་ན་དེ་འདྲའི་ཡི་གེ་བྲིས་ཡོད་བ་ནས་དེ་རིང་ད་ལྟ་ཚེས་2་ཉིན་ཚོ་ལ་ཨ་ནི་ཨི་རན་དེ་རེད་ད་ཅིག་བདེ་སྲུང་དང་ཧ་ལ་ད་ཅིག་བདེ་འཇགས་ཀྱི་འགོ་ཁྲིད་མཐོ་ཤོས་དེ་ད་ད་འདི་ག་རེ་ཟེར་དེ་ཨ་ལི་ལ་རི་ཇན་ཆ་ཨ་ལི་ལ་རི་ཇན་ནི་བྱེད་བ་དཔེར་ན་ད་དེ་གི་མི་དེ་ད་ལྟ་ཁ་སང་དུ་བ་གནས་ཚུལ་ཅིག་ག་རེ་ཟེར་ན། ད་འདི་ག་སི་ཁ་མི་ནི་ད་ལས་ད་མ་ར་ད་ཤི་རོ། ད་གང་ད་ཁ་ད་ལས་ཤི་བ་ན་ད་གི་ག་སི་ཁ་མི་ནི་ཤི་བ་ན་ཁོ་གི་ཚབ་ལ་ཁ་མི་ནི་གི་ཚབ་ལ་ཁོ་བདམས་ཡོད་དེ་བདམས་ཡ་ཡིན་པའི་དེ་འདྲའི་སྐད་ཆ་ཁ་མི་ནི་གི་ཁོ་ལ་བཤད་ཡོད་གནས་ཚུལ་དེ་སོང་། འོ་ད་དེ་ད་ལྟ་འགོ་ཁྲིད་དེ་ངོས་ནས་དེ་རིང་དུ་སྐད་ཆ་ག་རེ་བཤད་ཟེར་ན། ད་ད་ལྟ་ཚེ་ལ་ཨི་རན་ངོས་ནས་ཨ་རི་མཉམ་དུ་རྩ་བ་ཉིད་ནས་གྲོས་བསྡུར་བྱེད་ཀྱི་མ་རེད་ལབ། ད་དེ་གྲོས་བསྡུར་བྱེད་ཀྱི་གཞི་རྩ་དང་པའི་གནས་སྟངས་ཁོ་རང་ཡོད་མ་རེད་ལབ། ག་རེ་ཟེར་ན་ད་ཁྱེད་ཚོ་ཨ་རི་ངོས་ནས་ཨ་ནི་ང་ཚོ་ཨི་རན་གྱི་རྦད་དེ་འགོ་ཁྲིད་ཡིན་ན་མེད་ན་ཨ་ནི་རྦད་དེ་ཆེད་དཔོན་ཡིན་ན་མེད་ན་ཁྱེད་ཚོ་གིས་བསད་སོང་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་སྐབས་སུ་ད་ང་ཚོ་ལ་དེ་འདྲའི་གྱོང་དང་དེ་འདྲའི་གི་ཕམ་ཁ་ཅིག་སྤྲད་སྐབས་སུ་ད་རུང་གྲོས་བསྡུར་ལ་བྱེད་ལབ་མཁན་དེ་རྩ་བ་ནས་ཡོང་གི་མ་རེད་ལབ་ནས་དེ་འདྲའི་སྐད་ཆ་བཤད་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཨི་རན་གྱི་ལས་ལ་བཀོད་དགོས་རེད་རེད་མི་འདུག་རྦད་དེ་གང་ལྟར་ད་དྲག་པོ་ཁོ་རང་གི་ལན་སྤྲད་ཡིན་པའི་གང་ལྟར་རྣམ་པ་དེ་གསལ་པོ་གསལ་རྐྱང་བསྟན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་གང་ལྟར་ཞེད་སྣང་ཚ་པོ་འདྲ་བོ་ཅིག་གང་ལྟར་ཅིག་རེད། ཨ་ནི་ད་དེ་ཡིན་ད་ལྟའི་ཆ་ལ་དཔེར་ན་ད་དམག་དེ་ཅིག་རྒྱ་ཆེ་རུ་འགྲོ་དང་མ་འགྲོ་ད་ལྟ་དེ་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ལྟ་མེ་ཌི་ཊེ་རེ་ནི་ཡན་མཚོ་ནང་ལ་ཡོད་རྒྱུ་གི་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་སའི་པྲས་ལབ་མཁན་ནང་ལ་སའི་པྲས་ནང་ལ་ན་དབྱིན་ཇི་གི་ དམག་སྒར་དེ་འདྲ་ཡོད་པ། འོ་ད་དེ་འདྲ་ཡང་དེ་འདྲ་ནང་ལ་ཨ་ནི་མི་མེད་གནམ་གྲུ་གིས་གཏོར་སྐྱོན་བཏང་ཡོད། ད་གཏོར་སྐྱོན་གང་ལྟར་གཏོར་སྐྱོན་བཏང་ཐབས་ཤེས་བྱས་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་མི་མེད་གནམ་གྲུ་ལབ་ཤེས་ལ་རྡོག་རྡོག་ཨིན་ཇི་གི་དེ་ཅིག་ག་ལ་ང་ཚོ་དེ་མཁའ་དམག་དང་ག་ལྟེ་གནས་ལ་གཏོར་སྐྱོན་བཏང་འདུག་ལབ་ཀྱི་ད་དེ་ཨི་རན་ཡིན་པ་རེད། འོ་དེ་འདྲ་སོང་ཙང་ད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དཔེར་ན་དེ་གི་གཏོར་སྐྱོན་བཏང་སོང་ལ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨི་རན་ལ་ཕར་སྐྱོན་བརྗོད་ཞེ་པོ་ཅིག་བྱེད་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན་ག་རེ་ཟེར་དེ་ད་ཨིན་ཇི་གི་ངོས་ནས་དེར་ད་ཨིན་ཇི་གི་མཁའ་དམག་ལྟེ་གནས་དང་གང་ལྟར་དམག་སྒར་སོགས་ཨ་ནི་ཨ་རི་གིས་བེད་སྤྱོད་བྱེད་ཆོག་པའི་ཆོག་མཆན་སྤྲད་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། ད་ཁ་སང་དུ་རྙོག་དྲ་དེ་གོ་མ་སོང་གི་ལ་ཨིན་ཇི་གིས་ཨ་རི་ལ་སྤྲད་ཀྱི་མི་འདུག་དེ་མ་སྤྲད་དེ་གང་ལྟར་ཅིག་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་བ་ཡང་མ་གང་ལྟར་ཅིག་གང་ལྟར་དེ་ཏག་ཏག་ཞིག་བསྡད་ཀྱི་མེད་གནས་སྟངས་ཐོག་ནས་ཆོག་མཆན་སྤྲད་མི་འདུག་ད་ཡིན་ན་དེ་རིང་དུ་དེ་འདྲའི་ཆོག་མཆན་སྤྲད་ཡོད་པའི་གང་ལྟར་ད་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གནས་སྟངས་དེ་ཞེ་དྲག་ཡག་པོ་ཞིག་གས་མི་འདུག་རོ། ད་དེ་ཡང་སྤྱིར་བཏང་དམག་ཆེན་གསུམ་པ་ད་ལམ་སང་ཤོར་ཡ་དེ་འདྲ་ད་གས་ཡས་མ་རེད། དེ་ཡིན་ན་ད་གང་ལྟར་དེ་ད་ཅིག་མེ་ཙམ་མ་སོང་ན་ད་དཔེ་དེ་ཞེ་པོ་ཞིག་སྤང་ལ་མེ་ཤོར་ན་ད་གི་ད་དཔེ་དེ་ཞེ་པོ་ཞིག་ད་ལངས་ཀྱི་འདུག་བ། ད་ཁ་ཆེ་ས་ཁུལ་ཚང་མ་ཁྱབ་འགྲོ་གི་འདུག་དཔེ་དེ་ཤོར་རོ། དེ་འདྲ་སོང་ཙང་དེ་གང་ལྟར་ད་ཛ་དྲག་པོ་ར་ཅིག་ཆགས་ད་ཤོར་རོ། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དུ་ཧོ་ད་ཨི་རན་གྱི་དེ་རེད། ད་མཐོ་རིམ་འགོ་ཁྲིད་ཚོ་ངོས་ནས་ཁོ་ཚོ་ད་ཅིག་ག་འདྲ་བྱེད་འདུག་ཟེར་ན་ད་ཁ་སང་ཁོ་ཚོ་གི་འགོ་ཁྲིད་གལ་ཆེ་དེ་ཨི་ཟི་རལ་དང་ཨ་རི་གི་བསད་རོགས་དེ་ར་སོང་ད་དེ་བསད་ཡོད་ན་གང་ལྟར་ད་དེ་དཔེ་དེ་ད་བསད་དེ་ཞེ་པོ་ཅིག་ཛ་དྲག་པོ་ད་དེ་དཔེ་དེ་ཨི་རན་ལ་དཔེ་དེ་ཤུགས་རྐྱེན་དེར་གལ་ཆེ་མ་ཟད་དེ་ལ་ཐོག་དེ་རིང་ད་གང་ལྟར་ཁོ་ཚོ་དཔེ་དེ་ནམ་རྒྱུན་འདྲ་བོ་ཅིག་ད་གང་ལྟར་དཔེ་འགོ་ཁྲིད་དམ་ཡས་དང་ཅིག་གང་ལྟར་དེ་འདྲའི་ལས་འགུལ་དེ་འདྲ་སྤེལ་གྱི་ཡོད་ཡང་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་གང་ལྟར་ག་ཟེར་དེ་1་ཉིན་ཚོ་ལ་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དྷི་གི་ངོས་ནས་ཡང་དེ་འདྲའི་ད་ལྟ་ག་རེ་ཟེར་དེ་ད་ཁ་ཆེ་གི་རྒྱལ་ཁབ་UAE་ཡང་མིན་དུ་བེ་ལ་ད་ཅིག་གདུང་སེམས་མཉམ་སྐྱེད་བྱས་ཡོད་དེ་འདྲའི་ཡང་ཡི་གེ་ཅིག་གང་ལྟར་ཅིག་བྲིས་བྱས། ད་དེ་ག་རེ་ཟེར་ན་ཁ་སང་དུ་ཨི་རན་གྱི་ནས་དུ་བེ་དང་དུ་གཏོར་སྐྱོན་མང་པོ་བཏང་རོགས་དེ་འདྲ་ཞིག་བྱས་གང་ལྟར་ད་གཏོར་སྐྱོན་བཏང་ཚུལ་བས་དེ་ཁྲིམས་འགལ་ཡིན་པ་དེ་ཚོ་རྩ་བ་ཉིད་འགྲིག་གི་མ་རེད་ཟེར། འདི་ཙམ་མ་ཡིན་པ་དུ་བེ་ལ་ཉེ་རྒྱལ་ཁབ་ཚོ་མཉམ་དུ་ད་དུ་བེ་ལ་ད་ཁོ་ཚོ་ཀེ་པི་ཊལ་སི་ཊི་རེད་བ། ད་ཡིན་ན་གང་ལྟར་རྒྱལ་ཁབ་ཁོ་རང་ལ་UAE་ལབ་འདུག་བ། ཡུ་ནའི་ཊེཌ་ཨི་མི་རེ་ཊི་ལབ་རོགས་ད་དེ་མཉམ་དུ་གདུང་སེམས་མཉམ་སྐྱེད་ཡིན་པའི་འདི་འདྲའི་ཡི་གེ་ཅིག་བྲིས་འདུག་བ། འོ་ད་དེ་ཡང་ཁ་སང་རྒྱ་གར་གྱི་དེ་སྲིད་ཇུས་ལོགས་ཀ་རེད་བ། སྤྱིར་བཏང་རྒྱ་གར་དང་ཨི་རན་གཉིས་བར་ལ་ཡང་འབྲེལ་བ་སྡུག་ཅག་དེར་གལ་ཡོད་མ་རེད། ཁོ་གཉིས་ག་ལ་གང་འཚམ་འབྲེལ་བ་ཡག་པོ་ཡོད་རེད་བ། ཨ་ནི་ཁོ་གཉིས་འབྲེལ་བ་ཡག་པོ་ཡོད་པ་ནང་ད་གི་དུ་བེ་དང་རྒྱ་གར་དེ་རྐྱང་འབྲེལ་བ་ཡག་པོ་ཡོད་རེད་བ། ད་ཡིན་དེ་རྐྱང་འབྲེལ་བ་མ་ད་དུས་ཅག་རྒྱ་གར་ངོས་ནས་ཏིས་ད་དུ་བེ་མཉམ་དུ་ཆོག་ཡ་དེ་ཡང་དེ་ད་རྒྱ་གར་གྱི་ག་རེ་བསམ་ལྟར་ཟེར་ན་ད་ད་ལྟ་གི་ཨི་རན་ནང་ལ་སྐྱོད་ཀྱི་དབང་ཆ་ཟིན་མཁན་གྱི་ད་གཞུང་ཡིན་ན་རེད་དེ་འགོ་ཁྲིད་ཚོ་གནས་ཐུབ་མ་ཐུབ་དེ་ད་ད་ལྟ་བརྟན་པོ་གང་མི་འདུག་བ། དེ་ང་ཚོ་གི་ཅིག་ཨིན་ཇི་སྐད་དང་མ་སོང་ཤོར་གང་མི་འདུག་བ། དེ་གཏན་འཁེལ་གང་མི་འདུག་བ། ཁོ་ཚོ་མུ་མཐུད་གནས་ཐུབ་མ་ཐུབ། ད་ཁོ་ཚོ་མུ་མཐུད་གནས་མ་ཐུབ་ཕིག་ན་གཞུང་གསར་བ་ཞིག་སླེབས་པ་ན་ཨ་ནི་ད་ལྟ་ཁོ་ཚོ་ལ་གཏན་འཁེལ་དེ་གལ་གནད་འགག་གང་མི་འདུག་དེ་ཐབས་ཇུས་རང་བཞིན་ཐོག་ནས་གལ་ཏག་ཏག་བསྡད་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་གྱི་དེ་འདྲ་བྱས་མེད་རེད་བསམ། ད་ང་རང་ཏག་ཏག་རེད་ག་རེ་ཟེར་ན་སྤྱིར་བཏང་རྒྱ་གར་ནི་ག་དུས་ན་དཀྱིལ་མ་ལ་བསྡད་ཀྱི་དེ་འདྲའི་སྲིད་ཇུས་ཅིག་ཟིན་གྱི་ཡོད་རེད་བ། ད་དེ་ཡང་དཔེར་ན་ཁ་སང་ཨ་རི་དང་ཨི་ཟི་རལ་ངོས་ནས་ད་ཨི་རན་གྱི་ཆེས་མཐོའི་ཨ་ཡ་ཏོ་ལ་ཁ་མེ་ནི་བསད་ཚར་རེད་ཅེས་ནི་ད་རྒྱལ་ཁབ་མང་པོ་གིས་ད་སྐྱོན་བརྗོད་བྱས་ཏེ་ཡིན་ན་ཡང་རྒྱ་གར་གྱིས་ཨ་རི་དང་ཨི་ཟི་རལ་ལ་ཚིག་ཅིག་སྐྱོན་བརྗོད་དེ་གལ་ཆེ་གལ་ཁུ་བྱས་མི་འདུག་བ། རོ། ད་དེ་དཔེར་ན་རྒྱ་གར་གཞུང་གིས་སྐྱོན་བརྗོད་མ་བྱས་ན་ད་རྒྱ་གར་ཕྱོགས་འགལ་ཚོགས་པ་ཀོང་རེ་སི་ངོས་ནས་དེ་ལ་སྐྱོན་བརྗོད་བྱས་འདུག་དེ་འགྲིག་ཡོད་མ་རེད། འོ་དེ་ག་ད་རྒྱ་གར་གཞུང་དེ་མ་བྱས་དེ་ཡང་རྒྱ་གར་གྱི་ད་སྐབས་བབ་ཀྱི་གནས་བབ་ལ་གཞིགས་པའི་བསམ་བློ་ཞིག་བཏང་གི་ཡོད། ཐབས་ཤེས་ཤིག་བཏིང་གི་ཡོད་གནས་སྟངས་ཅིག་རེད་ཤག་རོ། ད་ལྟ་སྐར་མ་སྐར་མ་ལ་གནས་ཚུལ་ཞེ་པོ་ཅིག་ཐོན་འདུག་རོ། ད་ལྟ་དེ་ག་རེ་ཟེར་དེ་ཨི་ཟི་རལ་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལན་ད་ལྟ་ཨི་ཟི་རལ་ཨི་རན་ཨ་རི་ཁོང་ཚོ་གསུམ་བར་གྱི་ད་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་ཟི་རལ་གྱི་མི་མང་777་ཙམ་ཅིག་ཨ་ནི་སྨན་ཁང་ནང་ལ་ད་གང་ལྟར་འགྲོ་དགོས་བྱུང་དེ་འདྲའི་གསལ་བསྒྲགས་བྱས། ད་དེ་ཤུལ་ལ་ད་དུང་གང་ལྟར་ཨི་རན་གྱི་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་དེ་ག་ལ་གང་འཚམ་དཀའ་ངལ་ཞིག་སྤྲད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད། འོ་ལགས་སོ། དང་པོ་དེ་ལ་ད་ཕལ་ཆེར་ད་ལྟ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། འོ། དེ་བཞིན་ད་ངས་དང་པོ་དེ་ལ་དེ་མཚམས་བཞག་ཨ་ནི་ཡང་དེའི་རྗེས་ནས་དུང་དེ་ད་ཡང་གནས་ཚུལ་གསར་བ་དང་འགྱུར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ལ་བཟུང་ས་ནི་ཚང་མ་གཅིག་ག་སྐོར་ཕྱིན་ལ། འོ། དེ་བཞིན་ད་དེ་ཡིན་དུས་མཐའ་མ་དེ་ལ་ག་རེ་ཟེར་དེ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་ཟིན་ངས་ཚང་མ་ལ་ད་ངས་རྟག་པར་བཞིན་རེ་བ་ཞུ་ཡ་ནང་ལྟར་གྱི་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ཡུ་ཊུབ་ལ་ཚོགས་ཞུགས་བྱས་ར་ཨ་ནི་ངས་བརྙན་ཐུང་དུ་ཕར་ཚུར་གང་མང་བརྒྱུད་བསྐུར་བྱས་ཨ་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་ཡི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རུ། འོ་ལགས་སོ། ཡང་ང་ཚོ་ད་རྗེས་ནས་ག་ལེ་ག་ལེ་མཇལ་ཡོང་།